ད། ལས་རྙེད་པ་ལས་འཕེལ་ཆེ་བ། ད་ལས་རྙེད་པ་ཡིན་ན། ཨ་ནི་ཡང་ང་ཚོ་མཚམས་མཚམས་དེ་དྲན་སྲིད་ཀྱི་རེད་བ། ཨ་ནི་ལས་ཁོ་སྡིག་པ་བྱས་སོང་ན། ཨ་ནི་འབྲས་བུ་སྡུག་བསྔལ་མྱོང་ཡས་ཡིན་པ་དང་། ཨ་ནི་དགེ་བ་བྱས་ན། ཨ་ནི་འབྲས་བུ་བདེ་བ་མྱོང་ཡས་ཐག་ཆོད་པ་ཡིན་ན། ཨ་ནི་ག་རེ་རེད། མི་ཁ་ཤས་དཔེ་ཁོ་རང་མི་ཚེ་གང་པོ་དེ་ལ་ཡ་དཔེ་སྡུག་རེ་སྡུག་ཚད་མགོ་བདེ་གཡོ་སྒྱུ་རྐྱང་རྐྱང་འཁྲབ་སོང་ནས། ཨ་ནི་ཅིག་ལམ་འགྲོ་རྒྱུག་བསྡད་མཁན། ལམ་འགྲོ་ཆུ་མ་ཎི་ནང་བཞིན་ཡོད་བསྡད་མཁན། རེད་བ། ག་རེ་བྱས་ནས་དཔེ་ཁོ་རང་ག་རེ་ཟེར་བ་རེད། གྲ་འགྲིག་པོ་ཡོང་བསྡད་མཁན། ན་རྒྱུ་ཚ་རྒྱུ་མེད་མཁན། འོ་དེ་ཚོ་ཡོང་ཡས་གཅིག་གནས་ཚུལ་གཅིག་ཡོང་གི་འདུག་ཨ། ཡང་གཅིག་ཁ་འདོན་དགེ་སྦྱོར་བྱས་པས་ག་དུས་ཡིན་ནའི་དགེ་བ་སྒྲུབ་མཁན་དེ་ཡིན་དེ་ལ་ཡ་ན་རྒྱུ་ཚ་རྒྱུ་མེད་པ། གྲ་མ་འགྲིག་པ་ཡོང་ཡས་མང་ང་ཡོང་གི་འདུག་ཨ། དེ་ཚོ་ག་རེ་རེད་ཟེར་ལབ་ན་ནི། འོ་དེ་ལས་འབྲས་ཟེར་དེ་བསམ་བློ་བཏང་མ་ཤེས་ན། ཨ་ནི་ཁ་ཤས་འདི་ལབ་གི་འདུག་ཨ། ད་ལས་འབྲས་ཟེར་ལས་རྒྱུ་འབྲས་ཟེར་དེ་ཡོད་ས་མ་རེད། ཁོ་ལྟ་དང་། ཁོ་མ་བིན་མགོ་བདེ་རྐྱང་རྐྱང་འཁྲབ་ནས་ག་འདྲའི་ལམ་འགྲོ་འགྲོ་གི་འདུག་ཟེར་གྱི་འདུག་ཨ། འོ་དེ་ག་རེ་ཟེར་དུས། ལས་འབྲས་ཟེར་དེ་ཚེ་འདི་གཅིག་པོ་གི་བསམ་བློ་བཏང་ན། ཨ་ནི་དེ་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད། ལས་རྒྱུ་འབྲས་ཟེར་དེ་ཚེ་འདི་གཅིག་པོ་གི་སྐད་ཆ་མ་རེད་བ། སྐྱེ་བ་མང་པོ་གི་སྐད་ཆ་རེད་བ། ང་ཚོ་དགོན་པ་འདི་འདྲའི་ནང་ལ་ཡ་བླ་མ་རྩ་ཆེ་རེ་ཆེ་ཚད། དེ་ཚོ་སྙུང་གཞི་འདྲ་མ་འདྲ་དེ་འདྲ་ཕོག་གི་འདུག་ཨ་ནི་དེ་ཚོ་མཐོང་དུས་ག་འདྲ་ཡིན་ན་ཟེར། དེ་བླ་མ་རྩ་ཆེན་པོ་ཞེ་པོ་མ་རེད་པས། ཉམས་ལེན་ཞེ་པོ་ཡོད་མ་རེད་པས། ན་ཚ་དེ་འདྲའི་སྡུག་ཅག་ག་རེ་བྱས་ན་རེད། བསམ་བསམ་དྲན་སྲིད་ཀྱི་རེད་བ། དེ་ཚོ་ག་རེ་རེད་ཟེར་དུས་བླ་མ་རྩ་ཆེན་པོ་དེ་ཚོ་སྐྱེ་བ་འདི་ལ་ཡ་རྩ་ཆེན་པོ་ཡིན་གྱི་རེད། སྐྱེ་བ་སྔོན་མ་དེ་ལ་རྩ་ཆེན་པོ་ཡིན་གྱི་རེད། རེད་དེ་ལས་སྐྱེ་བ་བླང་ཕྱོགས་ལ་ཡ་གྲངས་ཀ་ཡོད་མ་རེད་བ། སྐབས་གཅིག་ལ་ཡ་སྡིག་པ་མི་དགེ་བ་བསགས་ཡོད་རེད། སྐབས་གཅིག་ལ་རྩ་ཆེན་པོ་མ་ཡིན་ཡིན་གནང་ཡོད་རེད་བ། འོ་དེ་འདྲས་གནང་ཡོང་དུས། ད་རྩ་ཆེན་པོ་ཡིན་ཙང་ག་རེ་བྱུང་བ་རེད་ཟེར་དུས། ལས་འབྲས་ཀྱི་རྣམ་གཞག་དེ་ཚོ་མཁྱེན། ཨ་ནི་ལས་འཕེལ་ཆེ་བ་ཟེར་ཡས་དང་། ད་གིན་འོག་ལ་འོག་དེ་ལ་ཡ། ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། དེ་ཚོ་གི་གོ་བ་དེ་ཚོ་ཡག་པོ་ཅིག་ཆགས་ཡོང་དུས། ཨ་ནི་ད་ལས་བསགས་ཡོད་དུས་ལས་དེ་ཚོ་ད་མེད་པ་བཟོ་དགོས་རེད་བ། ཡང་མིན་ན་བཤགས་པ་བྱེད་དགོས་རེད། བཤགས་པ་བྱས་ནས། རྩ་མེད། རྩ་བ་ནས་ཁོ་རང་མེད་པ་བཟོ་ཐུབ་དགོས་རེད། དེ་མེད་པ་ཡིན་ནའི་ལས་ད་ཆུང་དུ་བཏང་དགོས་རེད་བ། རྣམ་སྨིན་དེ་ཡང་དུ་བཏང་ཡས། དེ་ཡིན་དུས་ཁོ་བླ་མ་རྩ་ཆེན་པོ་དང་དེ་ཚོ་སྙུང་གཞི་དེ་ཚོ་ག་རེ་བཟོས་དུས་དངོས་གནས་དྲང་གནས་བྱས་ན་ལས་འདི་གི་ཡ། དམྱལ་བ་དང་དུད་འགྲོ་དང་ཡི་དྭགས་དང་དེ་འདྲས་ལ་ཡ། སྐྱེ་གི་ལས་དེ་ཚོ། ཨ་ནི་ཉམས་ལེན་གནང་བྱས་ནས་སྡིག་བཤགས་གནང་བྱས་ནས། ཨ་ནི་སྐྱེ་བ་འདི་ལ་ཡ་ན་ཚ་དེ་འདྲས་ཅིག་སྒང་ལ་ཡ་ཨ་ནི་ཁོ་སྡིག་པ་དེ་དག་བཅུག་ཡས། དེ་གི་འབྲས་བུ་དེ་སྨིན་ནས་སྡིག་པ་དག་བཅུག་ཡས་རྫོགས་བཅུག་ཡས་འོ་དེ་འདྲས་གནང་གི་ཡོད་རེད། ད་ད་ལྟ་མི་ཁ་ཤས་ཚེ་འདི་ལ་ཡ་སྡུག་ཅག་ཞེ་པོ་བྱས། དེ་ནས་ལམ་འགྲོ་ཞེ་པོ་རྒྱུག་བསྡད་ཡས་དེ་ཚོ་ག་རེ། སྐབས་གཅིག་ལ་ཡ་སྐྱེ་བ་སྔ་མ་དེ་ཚོ་ལ་ཡང་ཡག་པོ་བྱས་ཡོད་ཀྱི་རེད་བ། ད་ད་ལྟ་མཐོང་བསྡད་ཡས་ག་རེ་ཚོ་སྐྱེ་བ་སྔ་མ་ཡག་པོ་བྱས་པའི་གི་ད་འབྲས་བུ་དེ་སྨིན་བསྡད་ཀྱི་ཡོད་རེད། ད་འདི་རྐྱང་རྐྱང་ཡག་པོ་རྐྱང་རྐྱང་བྱུང་སོང་ན་ཉི་མ་གཅིག་ག་རེ། ཨ་ནི་གཅིག་སྡུག་ཅག་བྱུང་སོང་ན་ཨ་ནི་སྡུག་ཅག་བྱུང་ག་རེ་ཚོ་ད། བྱུང་བྱུང་བ་རེད་ད། ང་ཚོ་དེ་བེང་ནང་ལ་ཡ་དངུལ་བེ་ལེན་སི་ཏོག་ཙམ་ཡོད་ན། ད་དེ་ནས་ཁོ་བཏོན་རྐྱང་བྱས་བཏོན་རྐྱང་བྱས་བཏོན་རྐྱང་བྱས་ན། ཉི་མ་གཅིག་རྫོགས་འགྲོ་གི་རེད་བ། བེང་བེ་ལེན་སི་ཛི་རོ་ཆགས་ཀྱི་རེད་བ། དེ་དུས་གཞི་ནས་མྱང་གི་འདུག་ཨ། ཕར་རྒྱུག་ཚུར་རྒྱུག་བུ་ལོན་གཡར་རོགས་བྱེད་གཉིས་གཡར་རོགས་བྱེད་ཟེར་དགོས་ཡ་ཆགས་ཀྱི་རེད་བ། འོ་དེ་ནང་བཞིན་རེད། ད་ལྟ་སྡུག་ཅག་བྱས་ནས་ཁོ་ཅིག་ལམ་འགྲོ་ཞེ་པོ་རྒྱུག་གི་འདུག་བསམ་བསམ་དེ་ཚོ་བེང་བེ་ལེན་སི་ཡོད་དེ་ཡོད་དེ་བེད་སྤྱོད་བྱེད་བསྡད་ཀྱི་ཡོད་རེད། ད་ཁ་ཤས་ཅིག་ཆོས་ཉམས་ལེན་ཞེ་པོ་བྱས་ནས་གྲ་མ་འགྲིག་པ་ཡོང་བསྡད་དེ་ཚོ་ཁོ་ཚེ་འདི་ལ་ཡ། སྐྱེ་བ་སྔ་མ་དེ་ཚོ་བསགས་བཞག་རྒྱུ་གི་ལས་ངན་པ་དེ་ཚོ་ཚེ་འདི་ལ་ཡ་སྨིན་ནས་རྫོགས་བཅུག་གི་ཡོད་རེད། འོ་དེ་རེད། འོ་དེ་ཡིན་དུས་ལས་འབྲས་ཀྱི་བསམ་བློ་བཏང་དུས་སྐྱེ་བ་འདི་གཅིག་པོ་བསམ་བློ་བཏང་རྒྱུ་ཡོད་མ་རེད། སྐྱེ་བ་མང་པོ་བསམ་བློ་བཏང་། བཏང་དུས་ཨ་ལས་ད་ལས་འབྲས་མི་འདུག་བསམ་བསམ་བསམ་བློ་དེ་འཁོར་གྱི་མ་རེད། གཞན་སོ་སོ་གི་གོ་བ་དེ་ཚེ་འདི་གཅིག་པོ་གི་གོ་བ་མ་གཏོགས་མེད་ན། ཨ་ནི་ད་ལས་རྒྱུ་འབྲས་ཡོད་ས་མ་རེད། ཟེར་ག་སླེབས་ཀྱི་རེད་བ། ཨ་ནི་ཡང་སྒོས་སོ་སོ་ལ་ཡང་དཀའ་ངལ་དེ་འདྲ་འཕྲད་སོང་ན། ད་ང་རྦད་དེ་ཡག་པོ་ཞེ་པོ་བྱས་ཡིན། དགོན་པ་ལ་ཆ་ཆེན་འགྲོ་གི་ཡོད། ནང་ཆོས་འཛིན་གྲྭ་ལ་ཆ་ཆེན་འགྲོ་གི་ཡོད། རེད་དེ་ལས་ང་ལ་ཡ་གྲ་མ་འགྲིག་པ་དེ་འདྲ་ཡོང་གི་འདུག་ད་ལས་རྒྱུ་འབྲས་ཡོད་ས་མ་རེད་བསམ་བསམ་དྲན་མི་སྲིད་པ་མ་རེད་བ། འོ་དེ་ཡིན་དུས་དེ་ ཡང་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་པ། འོ་དེ་ལས་འཕེལ་ཆེ་བ་དེ་བྱས། ད་ལས་མ་བྱས་པ་དང་མི་འཕྲད་པ། ད་རྡོག་རྡོག་ག་རེ་ཟེར་དགོས་རེད་ཟེར། ལས་མ་བྱས་པ་དང་མི་འཕྲད་པ་ཟེར་དུས་ད་ལྟ་ཚིག་ཐོ་ནང་ལ་ཡོད་པ་ནང་བཞིན་བྱས་བྱས་ནས། དཔེར་ན་ཆ་བཞག་ན། སང་ཕོད་ལོ་ཏོག་ཡག་པོ་ཅིག་དགོས་ཀྱི་ཡོད་ན། ད་ལོ་ནས་ཅིག་གྲ་སྒྲིག་བྱེད་དགོས་རེད་པ། ད་ལོ་ནས་ཞིང་ཁ་རྨོས། ཞིང་ཁ་བསལ། ཞིང་ཁ་ནང་ལ་སོན་བཏབ། བྱེད་དགོས་རེད་པ། དེ་ཁྱོན་ནས་མ་བྱས། ས་བོན་ཁྱོན་ནས་མ་བཏབ། ཕྱིན་ལོ་མཇུག་མ་དཔེ་ང་འབྲས་བུ་ཡག་པོ་ཅིག་ཡོང་ཡག་གི་རེ་བ་བརྒྱབ་ན། ཞིང་ཁ་སྐྱེ་གི་མ་རེད་པ། ལོ་ཏོག་སྐྱེ་གི་མ་རེད་པ། སྐྱེ་ཡག་གི་སོན་བཏབ་མེད་པ། འོ་དེ་ཟེར་དགོས་རེད་ད། སོ་སོ་གི་ཡ་རྒྱུ་དགེ་བ་ཅིག་བསྒྲུབས་ནས་མེད་ན། ཨ་ནི་ཁོ་འབྲས་བུ་དལ་བ་ཅིག་ཡོང་ཡ་ཡོད་མ་རེད། དེ་ནང་བཞིན་སོ་སོ་གི་ཡ་རྒྱུ་སྡིག་པ་ཅིག་བསགས་མེད་ན། ཨ་ནི་དེའི་འབྲས་བུ་ལ་ཡ་སྡུག་བསྔལ་ཅིག་མྱོང་ཡ་ཡོད་མ་རེད། མཚམས་མཚམས་ང་ཚོ་གྲ་མ་འགྲིག་པ་ཡོང་དུས་ད་ང་ལས་མ་བཏབ་པ་ང་ག་རེ་བྱས་ཡིན་ན་ང་ཅི་བྱས་ཡོང་གི་འདུག་ཟེར་ལབ་ཀྱི་འདུག་དེ་ཚོ་ག་རེ་ལས་འབྲས་ཀྱི་རྣམ་གཞག་དེ་མ་ཤེས་པའི་རྟགས་རེད་པ། ལས་རྣམ་གཞག་འོ་ད་ངས་སྐྱེ་བ་སྔོན་མ་དེ་འདྲ་ཅིག་བྱས་ཡིན་གྱི་ར་བསམ་བསམ་བསམ་བློ་དེ་སླེབས་ཀྱི་རེད་པ། དེ་ནས་ང་ཚོ་དེ་འདྲ་ཡོང་གི་འདུག་དཔེར་ན་ཆ་བཞག་ན་འདས་ལ། ལོ་བཞི་ཕྱིན་མཁན་གྱི་བུ་མོ། གནམ་གྲུ་ད་ལྟ་1987་ལ་ཡ། གནམ་གྲུ་བརྡབས་ནས། ད་མི་གྲངས་ཀ་ག་ཚོད་ཤི་ཡིན་ན་ང་ལ་གསལ་པོ་ཤེས་ཡ་མི་འདུག་དེའི་ནང་ལོགས་ཡོད་མཁན་ཆ་ཚང་ཤི། བུ་མོ་ལོ་བཞི་ཕྱིན་མཁན་ཅིག་ལྷག་བསྡད་རེད་པ། དེ་ནང་བཞིན་འདས་ལ། One woman survived by hanging onto the plane wreckage in the Indian Ocean for 13 hours. མི་གཞན་པ་ཚང་མ་ཤི་ཚར་རེད་དེ་ལས། ཨ་ནི་དེ་འདྲས་ཀྱི་བུ་མོ་ལོ་13་ཡིན་མཁན་ཅིག་ག་རེ་ཟེར་གནམ་གྲུ་གི་དེ་འདྲའི་སྒོ་འདྲ་པོ་དེ་འདྲའི་ཅ་ལག་ཅིག་སྒང་ལ་ཡ། ཨ་ནི་འཇུས་ནས་ཆུ་ཚོད་13་བར་དུ་འཇུས་ནས་བསྡད་ནས་གསོན་པོ་ལྷག་པ་དེ་འདྲ་ཡོང་གི་འདུག་དེ་ནང་བཞིན་ང་ཚོ་ས་ཡོམ་གྱི་ཁང་པ་མར་རྡིབ་བྱས་ཡོང་དུས། མི་ཚང་མ་ཤི། མི་མང་པོ་ཞེ་པོ་ཅིག་ཤི་བྱས་ནས་མི་ཁ་ཤས་པའི་ཆུ་ཚོད་24། ཉི་མ་གསུམ་བཞི། དེ་འདྲའི་ལས་གསོན་པོ་ཐོན་ཡོང་མཁན་འདུག་ཡར་སྔོག་ཡོང་དུས། ད་དེ་ཚོ་ང་ཚོ་ཧང་སང་སང་བྱེད་ཀྱི་ཡོད་རེད་པ། ད་དེ་ཡ་མཚན་ཞེ་པོ་རེད་ཨ། ཁོ་དེ་འདྲས་བྱས་ཤག་ཟེར། ཁོ་བེད་ཁོ་ཉི་མ་དེ་ག་ཙམ་ཕྱིན་ནས་ད་དུང་གསོན་པོ་ཐོན་རེད་ད་ཟེར། ལྷག་ཤག་ཟེར། ད་དེ་ཚོ་གཞན་པ་འགན་ཁུར་གྱི་མ་རེད། ལས་མ་བྱས་པ་དང་མ་འཕྲད་པ་ཟེར། ཁོ་ཤི་ཡས་ཀྱི་ལས་དེ་འཕྲད་ཡོད་མ་རེད་ད་ལྟ། ལས་དེ་དེའི་ཁང་པ་རྡིབ་ནས་དེའི་བར་ཤི་ཡས་ཀྱི་ལས་དེ་བྱས་ཡོད་མ་རེད། དེ་མ་བྱས་པ་ཡིན་ཙང་ཤི་ཡོད་མ་རེད། ད་གཞན་པ་ཚོ་ཤི་ཡོད་རེད། ཡང་ཁ་ཤས་ཡོང་གི་འདུག་ཨ། གཅིག་གནམ་གྲུ་ནང་ལ་འགྲོ་ཡས་དེ་བྱས། ཡིན་ནའི་དེ་བ་ཅིག་གཅིག་མ་འགྲིག་བྱས་གནམ་གྲུ་དེ་ཤོར་འགྲོ་མཁན་དེ་འདྲ་ཡོང་གི་འདུག་ཨ། གནམ་གྲུ་དེ་འདྲ་ཤོར། ཨ་ནི་གནམ་གྲུ་དེ་མཇུག་ལ་ག་རེ་བྱས་ཤག་ཨེག་སི་ག་ས་གནམ་གྲུ་ད་ཀེ་རེཤ་བྱས་ནས་མི་ཚང་མ་ཤི། ད་དེ་ཚོ་ག་རེ་ལས་མ་བྱས་པ་དང་མ་འཕྲད་པ་ཟེར། བུ་མོ་འདི་རེད་དང་ཨ། ལོ་14། མི་153། གནམ་གྲུ་དེའི་ནང་གཅིག་མ་གཏོགས་ལྷག་ཡོད་མ་རེད། ད་དེ་ཚོ་ལས་མ་བྱས་པ་དང་མ་འཕྲད་པ་རེད་བ། དཔེར་ན་འདི་ཆ་བཞག་ན། Late Friday night, a man living in this neighborhood outside of Salt Lake City hears a crash. He looks outside his door and sees nothing. What he doesn't know, a car has skidded off the road and is now partially submerged in the Spanish Fork River. It takes until noontime Saturday for the car to be spotted. A local fisherman sees the overturned vehicle in the water. The witness said that there was an arm that he could see inside the vehicle. The fisherman calls 911. Spanish Fork police officers respond and wade out to the car. Felt like I could hear somebody telling me they needed help. It was, I mean, it was very surreal, something that I felt like I could hear. They're not sure where the voice came from. When they get to the car, the scene is grim. 25-year-old Lynn Jennifer Groesbeck is dead in the driver's seat. But in the back seat, rescuers find her daughter Lily, just 18 months old. Lily is in her car seat, hanging upside down in a part of the car not submerged in the water. The toddler is unconscious and unresponsive, but alive. The officers flip the car over. Grabbed the baby in my arm, raised it up, raised its head up out of the water as I tried to release the seatbelt. The child was passed to me, and I just ran up and climbed in the ambulance with the child. For about 14 hours, Lily had survived hanging upside down in freezing temperatures in the upper 20s with no food or water. It's amazing. Children are very resilient, and I think sometimes we don't realize how much they actually can withstand. As for the temperature, being cold might actually have helped Lily. When you become hypothermic, it slows the body down. Metabolism drops, your oxygen consumption drops, your glucose metabolism in use drops. It actually ends up being neuroprotective. In the end, the main reason Lily survived this awful crash is that her mother buckled her up in a car seat so she didn't go through a window or drown, something that isn't surprising to Jennifer's sister. She loves Lily with all her heart. She was the love of her life. Primary Children's Medical Center says the toddler is in stable condition and improving. The family shared this about her today. Her improvement is astounding. Right now, she's watching Dora and singing Wheels on the Bus with Grandpa. She's smiling and laughing for family members. We're blown away by Lily's progress and so grateful to her rescuers. Elizabeth Cohen, CNN reporting. འོ་དེ་ཨེག་སི་ཌེན་བྱས་ནས་ཨ་མ་ཤི། ཕྲུ་གུ་དེ་ཆུ་ཚོད་14་བར་དུ་ཕ་གིར་མོ་ཊའི་ནང་ལ་ཡར་ལྷག་ནས་ད་དུང་གསོན་པོ་བསྡད། དེ་ཚོ་རེད་བ། ད་ཨ་མ་དེ་ཤི་ཡས་ཀྱི་ཁོ་ལས་དང་འཕྲད་པ་རེད་བ། ཕྲུ་གུ་དེ་འཕྲད་མེད་རེད། དེ་ནང་བཞིན། སྦག་སྦག་དེ་བརྡབས་ནས་པ་ཕ་མ་གཉིས་ཆ་སྦག་སྦག་སྒང་ནས་གཡུགས་འདུག་ཨ། སྤུ་གུ་དེ་ད་འདི་སྦག་སྦག་དེ་སྒང་ལ་ཡ། སྦག་སྦག་དེ་མར་མ་རིལ་བ་བྱས་ནས་ག་ཆེན་བར་དུ་ཕྱིན་འདུག་ཨ། མོ་ཊ་ལ་ཐུག་ཡོད་མ་རེད། ཨ་ནི་ཕར་ཕྱོགས་ཟུར་དེ་ལ་ཡ་བརྡབས་ནས་སྤུ་གུ་དེ་གསོན་པོ་ལྷག་ཡོད་རེད། ད་དེ་ཚོ་དངོས་གནས་བྱས་ན་ད་ལས་འབྲས་ཀྱི་རྣམ་གཞག་མ་ཤེས་ན་ཧང་སང་ཞེ་པོ་བྱེད་དགོས་ཡ་རེད། ད་དེ་ཚོ་ལས་འབྲས་རྣམ་གཞག་ཤེས་ན་ཨོ་ལས་མ་བྱས་པ་ནི་མ་འཕྲད་པ། འོ་དེ་འདྲས་རེད། འོ་འདི་ཡིན་དུས། རྡོག་རྡོག་ག་རེ་ཟེར་དུས། ཁོ་སོ་སོ་གིས་ཡང་མ་བྱས་པ་ཅིག་སྨིན་ཡོང་ཡ་ཡོད་མ་རེད། ང་རང་ཚོ་དེ་ཅིག་གཟུགས་པོ་ལ་ཡ། ཅིག་ཚ་བ་ཞེ་པོ་ཡོད་པའི་ཁ་ཐུག་དེ་ལ་ཡ། རླུང་སིབ་སིབ་བྱས་བྱས་ནས་ཚོར་བ་བདེ་བ་ཅིག་སྐྱེས་སོང་ནས་ཆུང་ཆུང་དེ་འདྲས་ཅིག་ཡང་ཡོང་ཡ་དེ་ཡང་། སྐྱེ་བ་སྔ་མ་ཅིག་ལ་ཡ། རྒྱུ་དགེ་བ་ཅིག་བསགས་ཡོད་རེད། དེ་ཡི་འབྲས་བུ་རེད། ད་ད་ལྟ་ཡང་ཅིག་དེ་ལས་ལྡོག་སྟེ། ཅིག་གྲ་མ་འགྲིག་པ་དང་མ་སྐྱིད་པ་དང་དེ་བ་ལ་ཡ། ཅིག་གནས་ཚུལ་ད་ཐབས་སྡུག་དང་དེ་འདྲའི་ག་རེ་བྱུང་པ་ཡིན་ནའི་ལས་དེ་ཚོ་ཚང་མ་ལ་ག་རེ་ཟེར་དུས་སྐྱེ་བ་སྔ་མ་རྣམས་ལ་ཡ། བསགས་བཞག་རྒྱུ་གི་སྡིག་པ་མི་དགེ་བའི་འབྲས་བུ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཚོ་དངོས་གནས་དྲང་གནས་སེམས་གཏིང་གི་ཡིད་ཆེས་ཡོད་ན། མི་ཚེའི་ནང་ལོགས་ལ་ཡ་དཀའ་ངལ་ག་འདྲས་ཅིག་འཕྲད་སོང་ནའི་དེ་ལ་གདོང་ལེན་བྱེད་ཐུབ་ཀྱི་རེད། རེད་བ། ད་དེ་འདྲས་མེད་ན་ད་ལྟ་ངས་ཁ་སང་ཞུས་ཡིན་པ། དེ་ད་ལྟ་ཨེ་ཙི་ནད་པ་དང་ཀེན་སར་ནད་པ་ཁོ་གཉིས་བར་མཚམས་ལ་གི་ཡ་ཁྱད་པར། ད་ལྟ་ཧོ་སི་པིས་ལས་ཀ་བྱེད་མཁན་དེ་ཚོ་ལབ་གི་འདུག་ང་། ཀེན་སར་ནད་པ་དེ་འདྲས་ལ་ཡ་ཐུག་ག་འགྲོ་སོང་ན། མང་ཆེ་སྐད་ཆ་ག་རེ་དྲིས་ཀྱི་ཡོད་རེད། Why me? ང་ག་རེ་བྱས་ནས་ན་རེད། ང་མི་ཚེ་གསོན་པོ་ཡིན་པའི་སྐབས་ལ་ཡ་ང་མ་བིན་བྱས་མེད། ང་ཡག་པོ་བྱས་ནས་བསྡད་ཡིན། ཡིན་ལུགས་ཚུལ་མཐུན་བྱས་ནས་བསྡད་ཡིན། ང་ན་ཚ་ག་རེ་བྱས་ནས་ན་བ་རེད། ཀེན་སར་ག་རེ་བྱས་ནས་ན་བ་རེད། དྲི་བ་དྲིས་ཀྱི་འདུག་ད་ཨེ་ཙི་ན་མཁན་མང་ཆེ་དེ་གི་ཡ་དྲི་བ་དེ་དྲི་གི་ཡོད་མ་རེད། ག་རེ་ཟེར་དུས་སོ་སོས་ཧ་གོ་གི་ཡོད་རེད། ན་ཚ་དེ་ག་ནས་འགོས་ཡིན་པ། དྲི་བ་དེ་དྲི་གི་མི་འདུག་འོ་འདི་གི་ཁྱད་པར་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། མི་ཤི་རྐྱེན་ཆག་མང་པོ་ཡོང་གི་ཡོད་རེད་བ། རེད་དེ་ལས་དེ་འདྲས་ཀྱི་རྐྱེན་གྱིས་ཌི་པི་རེ་ཤན་ཆགས་རེད་ཟེར་ཡས་དང་དཔེ་ཁོ་རང་དཔེ་དཀའ་ངལ་ཞེ་པོ་བྱུང་རེད་ཟེར་ཡས་དེ་ཉུང་ཉུང་ཞེ་དྲག་རེད་བ། ཧ་ལམ་མེད་མཁན་འདྲ་བོ་ཞིག་རེད་བ། དེ་ག་རེ་ང་ཚོ་ལམ་སང་ལས་འབྲས་ཀྱི་བསམ་བློ་དེ་བཏང་ཤེས་ཀྱི་ཡོད་རེད་བ། ང་ཚོ་ཐབས་སྡུག་པོ་བྱུང་ཟེར་ནས་སེམས་གཏིང་ག་ནས་ལབ་དུས་ལ་ད་ལས་རེད་ཟེར་ཅིག་ལབ་ཐུབ་ཀྱི་ཡོད་ར། འོ་དེ་འདྲས་ཅིག་ལབ་ཡོང་དུས་ཨ་ནི་ཁོ་དཀའ་ངལ་དེ་གདོང་ལེན་བྱེད་ཐུབ་ཀྱི་འདུག་འོ་འདི་གནད་འགག་རེད་ཤག་དེ་ཚོ། ཁོ་ལས་འབྲས་ཀྱི་རྣམ་གཞག་དེ་ཤེས་སོང་ན། རེད་པ། འོ་དེ་རེད། ད་དེ་ནས་ཨ་ནི་ལས་བྱས་པ་ཆུད་མི་ཟ་བ། ལུས་ཅན་རྣམས་ཀྱི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟད། རྫོགས་ཤིང་དུས་ལ་བབ་པ་ན། འབྲས་བུ་སྨིན་པ་ཉིད་དུ་འགྱུར་ཞེས་བྱས། ཁོ་ཁ་ལག་འདྲ་པོ་བྱས་ན། ཨ་ནི་ཁོ་རྙིང་པ་ཆགས་ནས་ཁོ་མེད་པ་ཆགས་འགྲོ་ཡ་ཡོད་རེད་པ། ཡང་ཅ་ལག་ཆུང་ཆུང་འདྲ་པོ་བྱས་ན་ཁོ་ཆུང་ཐག་ཆོད་བྱས་ནས་ཡུན་རིང་པོ་བཞག་སོང་ན་མེད་པ་ཆགས་འགྲོ་ཡ་ཡོད་རེད་པ། ད་ལས་ལ་དེ་འདྲ་ཡོད་མ་རེད། ཁོ་སོ་སོ་གི་ཡར་སྡིག་པ་ཅིག་བྱས་ཚར་སོང་ན། ཡང་མིན་ན་བཤགས་པ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ནས་ཁོ་དག་པ་བཟོ་དགོས་རེད། དེ་མ་བཟོས་པ་ཡིན་ན། ཁོ་ལོ་ག་ཚོད་མང་པོ་ག་ཚོད་ཕྱིན་སོང་ནས་ཁོ་མེད་པ་ཆགས་ཀྱི་མ་རེད། ཉི་མ་གཅིག་རྐྱེན་དང་འཕྲད་སོང་ན། ཁོ་སྨིན་ཡོང་གི་རེད། ད་དེ་ལོ་རྒྱུས་ནང་ལ་བཤད་ཡོང་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ལོ་རྒྱུས་བཤད་ཀྱི་འདུག་ང་། མགོན་པོ་ཀླུ་སྒྲུབ་དངོས་གནས་བྱས་ན་ད་རྦད་ཁོ་ར་ས་ཡ་མཐོན་པོ་ལ་ཡ་ཕེབས་ཚར་མཁན་རེད་བ། རེད་དེ་ལས། ཨ་ནི་ག་རེ་ཟེར་དུས་ཅིག་སྐྱེ་བ་སྔོན་མ་རྣམས་སུ་ཡ་ལས་དེ་འདྲའི་སྲོག་གཅོད་ཀྱི་ལས་ཅིག་གི་དབང་གིས་ཨ་ནི་སོ་སོ་གི་ཅིག་སྲོག་ཤོར་དགོས་ལོ་རྒྱུས་བྱུང་བ་རེད་བ། དེ་ག་རེ་ཟེར་དུས་མགོན་པོ་ཀླུ་སྒྲུབ་བཞུགས་པའི་སྐབས་དེ་ལ་ཡ་ལུང་པ་འདིའི་རྒྱལ་པོ་ཅིག་ཡོད་རེད། རྒྱལ་པོ་དེ་ལ་ཡ་བུ་ཅིག་བྱས། ཨ་ནི་ད་བུ་དེ་ཡར་ཆེན་པོ་ཆགས་བྱེད་དུས་ད་ཁོ་རྒྱལ་པོ་བྱེད་སྙིང་བྲོ་གི་ཡོད་རེད། ཡིན་ནའི་པ་ཕ་ཁྱོན་ནས་ཤི་ཡས་ཡོད་མ་རེད་ད། ཁོ་པ་ཕ་ཤི་ཡས་ལ་སྒུག་བསྡད་ཡོད་རེད། པ་ཕ་ཤི་སོང་ན་ཁོ་རང་རྒྱལ་པོ་བྱེད་ཆོག་གི་རེད་བ། ད་དེ་ཡིན་དུས་ཨ་ནི་ཨ་མ་ལ་ཡ་སྐད་ཆ་དྲིས་རེད། ད་ང་རྒྱལ་པོ་བྱེད་ཡ་ག་དུས་རག་གི་རེད། ཟེར་དུས་ད་ཁྱོད་རང་རྒྱལ་པོ་བྱེད་ཡ་རག་དཀའ་ལས་ཁག་པོ་རེད། ག་རེ་ཟེར་དུས་པཱ་ལགས་ཀྱི་ཚེ་དང་མགོན་པོ་ཀླུ་སྒྲུབ་ཀྱི་ཚེ་མཉམ་པ་རེད། མགོན་པོ་ཀླུ་སྒྲུབ་དགོངས་པ་མ་རྫོགས་བར་དུ་པཱ་ལགས་ཤི་ཡ་ཡོད་མ་རེད། ད་ཁྱོད་རང་ཡིན་གཅིག་མིན་གཅིག་ཅིག་པཱ་ལགས་ཤི་དགོས་ཀྱི་འདུག་ན། མགོན་པོ་ཀླུ་སྒྲུབ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་སློང་ཤོག་མགོན་པོ་ཀླུ་སྒྲུབ་དགོངས་པ་རྫོགས་འགྲོ། མགོན་པོ་ཀླུ་སྒྲུབ་དགོངས་པ་རྫོགས་ན་ཨ་ནི་པཱ་ལགས་ཤི་འགྲོ་གི་རེད། ཨ་ནི་ཁྱོད་རང་རྒྱལ་པོ་བྱེད་ཡ་རག་གི་རེད། ཨ་མས་ངན་ལབ་བརྒྱབ་རེད། ཨ་ནི་བུ་དེ་གིས་ཡ་མགོན་པོ་ཀླུ་སྒྲུབ་རྩར་ཕྱིན་བྱས་ནས་ཁྱོད་རང་གི་དབུ་དེ་ང་ལ་ཡ་གནང་རོགས་བྱེད། ད་བདག་ཉིད་བྱང་ཆུབ་སེམས་དཔའ་ཡིན་དུས་ཨ་ནི་འགྲིག་གི་རེད་ཟེར་བྱས་བྱས་ནས། དབུ་གནང་ཡ་ཞལ་བཞེས་གནང་བ་རེད། ཨ་ནི་སྲས་དེ་གིས་ཡ་དཔེ་རལ་གྲི་བཏོན་བྱས་ནས་དབུ་ག་ཚོད་བཅད་ག་ཕྱིན་ནས་དབུ་ཁྱོན་ནས་ཆད་ཀྱི་ཡོད་མ་རེད། ད་ཆད་ཀྱི་མེད་དུས་ཨ་ནི་ག་འདྲ་བྱེད་དགོས་རེད་ཟེར། ཨ་ལས་ད་ཁྱོད་རང་འདི་བྱས་ཟེར། ཕ་གིར་ཕྱིན་བྱས་རྩྭ་ཉག་མ་ཅིག་བཀོག་ཤོག་ཟེར། འོ་རྩྭ་དེ་འདྲས་ཅིག་ཨ་ནི་ང་གི་མཇིང་པ་དེ་ནས་འདུག་སེ་བཅད་ད། ངའི་མགོ་དེ་མཇིང་པ་དེ་ག་ཟེར་མགོ་སྐེ་དེ་ཆད་ཀྱི་རེད་ཟེར། འོ་དེ་ག་འདྲས་རེད། འོ་དེ་འདྲས་ག་འདྲས་རེད། འོ་དེ་ཆད་ཀྱི་རེད་ཟེར། དེ་ནང་བཞིན་བྱས་ཡོང་དུས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་མར་ཆད་རེད། གྲི་གིས་ཡར་བཅད་མ་ཐུབ་པས་དེ་རྩྭ་གཅིག་གིས་ཡར་བཅད་ཐུབ་རེད། འོ་དེ་རྒྱུ་མ་ག་འདྲས་རེད་ལབ་ཡོང་དུས། མགོན་པོ་ཀླུ་སྒྲུབ་སྐྱེ་བ་སྔ་མ་གཅིག་ལ་ཡ། ཨ་ནི་གཅིག་རྩྭ་གི་དེ་ག་ལ་ཡ་སྒོམ་པ་བརྒྱབ་ནས་ཕེབས་པའི་ཁ་ཐུག་དེ་ལ་ཡ། ཨ་ནི་འབུ་གཅིག་ཨ་ནི་བསད་པ་ཡིན། འབུ་ད་རྩྭ་དེ་གི་སྐེ་ཆད་ཡོད་ན་ག་རེ་བྱས་ན་དེ་འདྲས་བྱས་ནས་ཤི་བ་རེད། དེའི་གི་རྣམ་སྨིན་ལྷག་ནས། ཨ་ནི་འོ་འདི་ད་སྨིན་པ་བྱུང་བ་རེད་ཟེར་བྱས་ནས། ད་གལ་སྲིད་བྱང་ཆུབ་སེམས་དཔའ་དེ་ཚོ་ཡང་། ཨ་ནི་དཔེ་རྣམ་སྨིན་ག་ཚོད་ལས་དེ་འདྲའི་ཆུང་ཆུང་ཅིག་ཨ་ནི་སྨིན་དགོས་ཀྱི་ཡོད་ན། མྱོང་དགོས་ཀྱི་ཡོད་ན། ད་ང་རང་ཚོ་སྐྱེ་བོ་ཐ་མལ་པ་ད་དེ་བས་ཀྱང་སྨིན་གྱི་རེད་བ། འོ་འདི་ཡིན་དུས་ཁོ་སྡིག་པ་བསགས་ཡས་གང་སླེབས་ཡོང་དུས་བློ་ཁོག་ཆེ་མདོག་བྱེད་ཡས་མི་འདུག་ག་ཁོ་ག་རེ་མོ་ག་རེ་ཡིན་ནའི་སྐོར་ར་ཅིག་རྒྱབ་བྱས་ནས་ཏག་ཏག་སླེབས་ཡོང་གི་འདུག་ག་འོ་དེ་རེད། དེ་ཡིན་དུས། ད་གང་བྱས་རྡོག་རྡོག་ག་རེ་ཟེར་དུས་ད་གིན་ང་ཚོ་ལས་ཉེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་བྱས་པ་ཆུད་མི་ཟ་བ། འོ་དེ་ཡིན་དུས། ལས་ཉེས་པ་ཟེར་དེ་བསམ་བློ་བཏང་ཡོང་དུས་ད་ག་རེ་ཐག་བཅད་དགོས་ཀྱི་ཡོད་རེད་ཟེར་དུས། ད་དངོས་གནས་ཁོ། སྡིག་པ་རྒྱུ་སྡིག་པ་བྱས་ན་འབྲས་བུ་དོན་གཉེར་ཆུང་བ་ཉེས་པ། རྒྱུ་དགེ་བ་བསྒྲུབས་ན། ཨ་ནི་འབྲས་བུ་བདེ་བ་ཡོང་བ་ཉེས་པ་ཡིན་དུས་ད་སྡིག་པ་བྱེད་ཀྱི་མེད། དགེ་བ་བྱེད་ཀྱི་ཡིན། ཐག་གཅོད་བྱེད་དགོས། ད་ལས་འཕེལ་ཆེ་བ་ཟེར་ཏེ་བསམ་བློ་བཏང་ཡོང་དུས། ལས་ཀྱི་འཕེལ་སྟོབས་ཆེ་སྟངས་དེ་འདྲ་ཡིན་པ་ཡིན་ན། ད་ངས་སྡིག་པ་ཆུང་ཆུང་ཅིག་ཡིན་ན་ཡང་བྱེད་ཀྱི་མེད་ཨ། དེ་བྱས་པ་ཡིན་ན་ཁོ་དང་པོ་ཆུང་ཆུང་ཡིན་པ་ཡིན་ན་ལས་ཁོ་འཕེལ་ནས་ཁོ་རྣམ་སྨིན་ཆེན་པོ་ཞེ་པོ་ཅིག་མྱོང་དགོས་ཡ་ཆགས་འགྲོ་གི་འདུག་དེ་ཡིན་དུས་ངས་ཨ་ནི་སྡིག་པ་ཆུང་ཆུང་ཅིག་ཡིན་ནའི་སྣང་ཆུང་མ་བཏང་ཅིག་བྱེད་ཀྱི་མེད། དེ་ནང་བཞིན་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་ཁོ་འབྲས་བུ་ཆེན་པོ་སྨིན་ཐུབ་ཀྱི་ཡོད་པ་ཡིན་དུས། ཨ་ནི་ངས་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་དེ་ལ་ཡང་སྣང་ཆུང་མ་བྱས་པ་བྱས་བྱས་ནས་སྒོ་གང་ས་ནས་སྒྲུབ་གང་ཐུབ་བྱེད་ཀྱི་ཡིན། ཐག་གཅོད་གཉིས་པ་དེ་ཆགས་པ་རེད། ད་གསུམ་པ། ག་རེ། ལས་མ་བྱས་པ་དང་མི་འཕྲད་པ། ད་ལས་མ་བྱས་པ་དང་མི་འཕྲད་པ་ཟེར་དུས་ད་དེ་འདྲས་ཀྱི་ང་རང་ཚོ་མི་ཚེའི་ནང་ལོགས་ལ་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས། ཨ་ནི་ལས་མ་བྱས་པ་དང་མི་འཕྲད་པ་ཟེར་བསམ་བློ་དེ་ཡོད་ན། ཨ་ནི་དངོས་གནས་ད་ག་རེ་མོ་ག་རེ་མྱོང་པ་ཡིན་ནའི་ལས། ང་རང་གི་ལས་ཀྱིས་བྱས་པ་རེད་ཨ། ལས་མ་བྱས་པ་གཅིག་ད་སོ་སོ་ཡི་སོ་སོ་གི་རྒྱུ་དེ་འདྲས་ཅིག་བསགས་མེད་ན། ཨ་ནི་འབྲས་བུ་དེ་འདྲས་ཅིག་མྱོང་ཡ་ཡོད་མ་རེད་དེ་སངས་རྒྱས་ཀྱིས་གསུངས་བཞག་ལ། ཨ་ནི་ལོ་རྒྱུས་ཆ་ནས་དེ་འདྲས་དེ་འདྲས་རེད་བཞག་དེ་ཡིན་དུས་ད་ག་རེ་བྱུང་པ་ཡིན་ནའི་ལས་དངོས་གནས་ཁོ་མི་གཞན་པ་ལ་ཡང་ཡ་ལ་སྤྲད་ཀྱི་མི་འདུག་ཨ། ཁོ་མ་བྱུང་པ་དེ་རང་གི་ཨ་ནི་དེ་བྱུང་བཞག་རང་གིས་འཆུག་བཞག་བསམ་ན་བསམ་བློ་དེ་སླེབས་དགོས་ཀྱི་ཡོད་རེད། དེ་བསམ་བློ་དེ་སླེབས་སོང་ན། ཨ་ནི་ཨིན་ཇིའི་སྐད་ལ་མ་སོང་ནས་finger pointing དེ་སླེབས་ཀྱི་ཡོད་མ་རེད། མི་ལ་ཡ་མཛུབ་གུ་བཙུགས་ཡ་དེ། ང་ཚོ་མང་ཆེ་དེ་འདྲ་རེད་བ། གྲ་མ་འགྲིག་པ་དང་སྟབས་མ་ལེགས་པ་བྱུང་ན་ལམ་སང་ཡ་ལ་སྤྲད་ས་ཞིག་འཚོལ་གྱི་རེད་བ། ཁོ་གིས་ཅིག་ཅིག་ཅིག་བྱས་ནས་བྱུང་མ་སོང་། གཉིས་གཉིས་བྱས་ནས་བྱུང་མ་སོང་། ཡིག་ཚད་འདྲ་བོ་ཆ་བཞག་པ་ཡིན་ན་ཡིག་ཚད་ཡག་པོ་མ་བྱུང་ན། ཡང་མིན་ན་ག་ལབ་ཀྱི་རེད། དགེ་རྒན་འདི་གིས་ཡག་པོ་ཅིག་བསླབ་ཀྱི་མི་འདུག་ཟེར་གྱི་རེད། ཡང་མིན་ན་ཡིག་ཚད་བཏང་མཁན་འདི་གིས་མཁྲེགས་པོ་ཞེ་པོ་ཅིག་བཏང་བཞག་ཟེར་གྱི་རེད། དེ་ནོར་འཁྲུལ་སོ་སོ་ལ་ཅིག་ཡོད་མ་རེད། འོ་དེ་འདྲས་ཆགས་ཀྱི་རེད། ད་སྤྱིར་བཏང་ལས་ཀ་ནང་ལོགས་ལ་ལས་ཀ་བྱེད་ས་ལ་དེ་འདྲས་རེད་བ། དེ་བ་ལས་སོ་སོའི་འདོད་པ་ནང་བཞིན་མ་མཐུན་ན་ལམ་སང་འོ་ཅིག་ཅིག་མག་མག་གིས་བྱས་མ་སོང་། ངའི་བོ་སི་དེ་རྦད་unreasonable རེད་ཤག་ཟེར། རྒྱུ་མཚན་ཁྱོན་ནས་བཤད་ས་མི་འདུག་ཟེར། དེ་འདྲའི་ལབ་ཡས་དེ་ཉུང་དུ་འགྲོ་གི་རེད། ཨ་ནི་ང་རང་ཚོ་མི་གིས་ཚུར་གནོད་པ་སྐྱེལ་མཁན་ཡིན་ན་ཡང་དེ་ཚོ་ལ་བསམ་བློ་བཏང་སྟངས་འགྱུར་བ་འགྲོ་གི་རེད། ང་ཚོ་སྤྱོད་འཇུག་ནང་ལ་ཡོད་རེད་བ། མི་གིས་ཚུར་གནོད་པ་སྐྱེལ་ཡས་དེ་དངོས་གནས་བྱས་ན་ད་ཁོ་ལ་ཡང་སྙིང་རྗེ་སྐྱེ་དགོས་རེད་དོ། སྙིང་རྗེ་ད་ངས་ཀྱི་ང་རང་དེ་འདྲས་ཀྱི་ག་རེ་ཟེར་འབྲས་བུ་མྱོང་དགོས་ཡས་ཀྱི་ལས་ཅིག་བསགས་པ་ཡིན་ཙང་ད་ཁོ་ཡི་པ་ར་དེ་ལ་ཡང་ཚུད་ནས་སྡིག་པ་བསགས་དགོས་ཡས་ཅིག་ཆགས་འགྲོ་གི་འདུག་བསམ་བསམ་བྱས་བྱས། སྙིང་རྗེ་ད་ང་རང་གི་ལས་དེ་མེད་ན་ཁོས་གི་དེ་འདྲས་བྱས་ཁོ་ར་ཡོད་མ་རེད། ང་རང་གི་དང་པོ་དེ་ལ་ཡ་ལས་བསགས་ཡོད་པ་སོང་ཙང་ཨ་ནི་ཕ་ནས་དེ་འདྲས་བྱེད་ཀྱི་ཡོད་རེད། ད་ཕར་ཕྱོགས་དེ་ད་ཁོ་རྐྱེན་རང་བྱེད་མཁན་ཅིག་རེད་བསམ་བསམ་གི་བསམ་བློ་དེ་སླེབས་ཐུབ་ཀྱི་རེད་བ། དེ་སླེབས་ཐུབ་ན་ཨ་ནི་མི་ལ་ཡ་འབྲེལ་བ་བྱེད་སྟངས་རྦད་ཁ་ཁ་ཆགས་སོང་། གཉེན་ལ་འབྲེལ་བ་བྱེད་སྟངས་རྦད་ཁ་ཁ་ཆགས་ཀྱི་རེད། དགྲ་ལ་འབྲེལ་བ་བྱེད་སྟངས་ཁ་ཁ་ཆགས་ཀྱི་རེད། ཨ་ནི་མི་ཚེ་སྐྱིད་པོ་ཡོང་གི་རེད། ད་དེ་ནས་ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ་བསམ་བློ་བཏང་ཡོང་དུས། ད་སྡིག་བཤགས་བྱེད་ཡས་ཀྱི་བསམ་བློ་སླེབས་ཀྱི་རེད། ད་སྡིག་པ་ཆུང་ཆུང་ཡིན་པ་ཡིན་ནའི་ལས་ཁོ་བཤགས་པ་མ་བྱས་ན་ཉི་མ་གཅིག་རྐྱེན་དང་འཕྲད་སོང་ན་ཁོ་སྨིན་ཡོང་ཡས་ཡིན་པ་ཡིན་དུས། ད་ངས་ད་ལྟ་ནས་སྡིག་པ་དེ་ཚོ་རྩ་མེད་བཟོ་དགོས་ཀྱི་འདུག་བསམ་པའི་བསམ་བློ་ཅིག་སླེབས་ནས་ག་དུས་ཡིན་ནའི་སྡིག་བཤགས་ལ་ཡང་འབད་པ་ཡོང་དགོས་རེད་བ། ད་སྡིག་བཤགས་ལ་ག་ཚོད་འབད་པ་དེའི་ཚོད་ཀྱིས་སྡིག་པ་ཆུང་དུ་འགྲོ་གི་རེད། ཁོ་སྡིག་བཤགས་སྟོབས་ཆེན་པོ་བྱས་པ་ཡིན་ན་ཁོ་སྡིག་པ་རྩ་བ་ནས་དག་འགྲོ་གི་རེད། འབྲིང་ཅིག་བྱས་པ་ཡིན་ན། ཨ་ནི་ག་རེ། སྡིག་པ་ཡང་དུ་འགྲོ་གི་རེད། རེད་བ། འོ་དེ་འདྲས་རེད། ད་འདིར་གཅིག་ཡོད་རེད། ད་ང་དྲན་མ་སོང་། འོ་དེ་ཡིན་དུས་ཨ་ནི་སྡིག་བཤགས་བྱེད་ཡ་ལ་ཡང་འབད་པ་ཡོང་གི་རེད། རེད་བ། འོ་དེ་འདྲས་རེད། འོ་དེ་ཡིན་དུས་ད་འདི་གཅིག་པ་རེད་ཁ་ཚན་དེ། Man survives Lion Air tragedy because he was 10 minutes late to the airport. ལས་མ་བྱས་པ་མ་འཕྲད་པ་སྐད་ཆ་རེད་བ། ལས་བྱས་པ་ཆུད་མི་ཟ་བ། འོ་དེ་ཡིན་དུས་ཨ་ནི་ད་ལྟ་འདི་འདུག་ཨ། Karma has no menu. གདམ་ག་རྒྱག་ཡ་ཡོད་མ་རེད་ཟེར་གོ་རེད། ཟ་ཁང་ནང་ལ་ཕྱིན་རྗེས་ང་ཁ་ལག་འདི་དགོས་འདི་དགོས་མེ་ནིའུ་ནང་ལ་བལྟས་ནས་གདམ་ག་རྒྱག་ཡ་འདུག་ཨ། སོ་སོའི་ལས་སླེབས་ཡོང་དུས་ང་ཚོ་མེ་ནིའུ་དང་པོ་ནས་ཀི་རེ་བྱས་ཚར་རེད། བད་ལུང་པ་གང་ཅིག་འདྲ་མི་འདྲ་སྣ་ཁ་18ཅིག་ང་ཚོས་གདམ་ག་སྤྲད་ཚར་རེད། ཨ་ནི་དེ་ནས་ཁོ་རང་ཚོ་དུས་ཚོད་ག་ཚོད་བྱུང་སོང་ནས་མ་བྱན་གྱིས་ཨ་ནི་སྤྲད་ཡོང་གི་རེད། ཡ་ཡ་ཟེར་ད། ཨོ་ཌར་ང་ཚོས་སྤྲད་ཚར་རེད། ང་ཚོས་ད་ལྟ་སྡིག་པ་བསགས་ཡས་ཅིག་འདུག་ཨ། འོ་འདི་མེ་ནིའུ་ཨོ་ཌར་བྱས་པ་དང་གཅིག་པ་གཅིག་རྐྱང་རེད། མེ་ནིའུ་ནང་ནས་གདམ་དགོས་པ་རེད། དང་པོ་ནས་ཨོ་ཌར་སྤྲད་པ་དང་གཅིག་པ་རེད། ཨ་ནི་མ་གིའི་ནང་ལོགས་ཐབ་ཚང་གི་བྲེལ་བ་ཚ་ལོས་བྱས་ནས། ཨ་ནི་བྲེལ་བ་ཚ་པོ་ཞེ་དྲག་མེད་ན། ཨ་ནི་གཅིག་མཇུག་ལ་གཉིས། གཉིས་མཇུག་ལ་གསུམ། བང་ཅིག་བཀྱག་ཡོང་གི་འདུག་ཨ། ད་བྲེལ་བ་ཚ་པོ་ཡོད་ན་ཨ་ནི་མཚམས་མཚམས་ཨ་ནི་ཞལ་ལག་རེ་རེ་རེ་བཀྱག་ཡོང་གི་རེད། རེད་བ། འོ་དེ་ཡིན་དུས་ཨ་ནི་ལས་འབྲས་ལ་ཡང་སྣང་ཆུང་གཏང་རྒྱུ་ཡོད་མ་རེད། རེད་བ། ཁོ་གལ་སྲིད་བྱང་ཆུབ་སེམས་དཔའ་ཡིན་པ་ཡིན་ན་ཡང་ ལས་འབྲས་བརྩི་སྲུང་མ་བྱས་ན་དམྱལ་བ་ལ་འགྲོ་ཡ་རེད། དཔེ་གྲུབ་ཐོབ་ཞེ་པོ་ཡིན་པ་ཡིན་ན་ཡང་ཁོ་ལས་འབྲས་བརྩི་སྲུང་མ་བྱས་ན་འགྲོ་ས་འོག་ལ་མ་གཏོགས་ཡོད་མ་རེད། ཁོ་དཔེ་སྒོམ་ཉམས་ལེན་ཞེ་པོ་བྱེད་ཀྱི་ཡིན་ཟེར་གྱི་བྲག་ཕུག་ནང་འཛུལ་དེ་ཉིད་ཡིན་ནའི་ཁོ་སྔགས་ཞེ་པོ་ཅིག་བསགས་ཅིག་འཇིགས་བྱེད་དང་འོ་ད་ཅིག་གསང་བ་འདུས་པ་དང་འོ་ད་དེ་ནང་བཞིན་ག་རེ། ད་ཡི་དམ་ལྷ་གི་དཔེ་བསྙེན་པ་ཞེ་པོ་ཅིག་བཏང་མཁན་ཡིན་ན་ལས་རྒྱུ་འབྲས་ཆུ་ལ་བསྐྱུར་ནས་བྱས་ན། ཨ་ནི་འགྲོ་ས་མ་གི་འོག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ལས་འབྲས་ཟེར་དེ་ལ་ཡང་དངོས་གནས་དྲང་གནས་གལ་ཆེན་པོ་བརྩི་དགོས་རེད། ཉེ་བ། ལས་འབྲས་དེ་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོ་གི་ཡང་ཡིད་ཆེས་བྱས་པ་ཡིན་ན། ཨ་ནི་བདེ་བ་མི་དགོས་ཟེར་ནས་བདེ་བ་ཡོང་ཡས། ཨ་ནི་དཀའ་ངལ་ཏོག་ཙམ་ཏོག་ཙམ་འཕྲད་སོང་ནས་དཀའ་ངལ་དེ་ལ་ཡང་གདོང་ལེན་བྱེད་ཐུབ་ཡས། རེད་བ། ཨ་ནི་སྡུག་བསྔལ་ད་མི་དགོས་ལབ་དགོས་མ་རེད། ཨ་ནི་རང་བཞིན་གྱིས་ད་ཡོང་ཡ་ཡོད་མ་རེད་བ། ག་རེ་ཟེར་དུས་ག་དུས་ཡིན་ནའི་ཁོ་རྒྱུ་དེ་ག་ཚོད་ཐུབ་ཐུབ་ཀྱིས་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་བ། ཡིན་ནའི་མ་ཆུ་ཐིགས་པ་ཅིག་རྒྱག་གི་འདུག་ན་ཆུ་དེ་བཀག་ཡ་ཐབས་ཤེས་བྱས་ན་ཆུ་དེ་ཡོང་གི་མ་རེད་བ། ད་ཆུ་དེ་ཐིགས་པ་ག་བ་རྒྱབ་ཡ་རྒྱབ་བཅུག་ན། ཨ་ནི་གང་འཚམ་ཅིག་ལ་ད་ཁང་པ་ཡོངས་རྫོགས་ནས་མར་ཐིགས་པ་འཛག་ཡོང་གི་རེད་བ། འོ་དེ་འདྲ་རེད། འོ་དེ་ཡིན་པ་ཡིན་དུས། ཨ་ནི་ལས་འབྲས་ཟེར་དེ་ཡ། གཟབ་གཟབ་གནང་དགོས་ཀྱི་རེད། འདི་ཡག་པོ་འདུག་ཨ། མཚམས་མཚམས་མི་འདྲ་མ་འདྲ་དང་དེ་འདྲ་ཅིག་བྱེད་ཡོང་དུས་སོ་སོ་པད་སྐོར་རླུང་ཞིག་ལངས་དགོས་མ་རེད། Let the karma finish it. ཀརྨ་གིས་ཏག་ཏག་བཟོ་གི་རེད། རེད་བ། དེ་ཡིན་དུས། ང་རང་ཚོ་ཅིག་དེ་སོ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 ་མ་སྐྱིད་པ་བྱེད་དགོས་མ་རེད། ཁོ་ཡག་པོ་བྱེད་ཀྱི་མི་འདུག་ཁོ་སྡུག་ཅག་འདུག་ཟེར་སྡིག་པ་ཞེ་པོ་བསགས་ཀྱི་འདུག་མི་དེས་ལབ་དགོས་མ་རེད། ཁོ་རང་ཁོ་རང་ཏག་ཏག་ཀརྨ་གིས་ཡ། ལས་ཀྱི་ཏག་ཏག་དེ་བྱེད་ཡོང་གི་རེད། འོ་འདི་རེད། ད་ད་རིང་འདི་བཞག་རེད་བ། ཨ་ནི་སང་ཉིན་མཇུག་མ་གི་དེ་ནས་ང་ཚོ་དེ་བར་འགྲོ་ཡ་བྱས། ད་འདི་ཡིན་དུས་སང་ཉིན་འདི་རེད་བ། དེ་ཆོ་འཕྲུལ་དུས་ཆེན། ཚེས་པ་15། ད་ཆོ་འཕྲུལ་དུས་ཆེན་སྤྱིར་བཏང་ཁོ་རང་ཟླ་བ་གང་ཚང་དེ་ཆོ་འཕྲུལ་དུས་ཆེན་ཟེར་བྱས་ནས་ང་ཚོ་འབུམ་འགྱུར་ཟླ་བ་ཟེར་བྱས་བརྩི་གི་འདུག་བ། ད་དེའི་ནང་ནས་ཡང་སྒོས་ད་སང་ཉིན་ཁོ་གཙོ་བོ་འདྲ་བོ་དེ་རེད་བ། འོ་དེ་ཡིན་དུས་ཨ་ནི་ང་ཚོ་ད་དེ་འདྲས་ཀྱི་ཁོ་ལས་ཀ་དང་དེ་འདྲས་བྲལ་བས་ཀྱི་ཁོ་ནམ་རྒྱུན་ཨ་ནི་ཅིག་དེ་འདྲས་ཀྱི་ཆོས་ཀྱི་ཐོག་ལ་ཡ་བཏང་ཡས་ཀྱི་དུས་ཚོད་དཀོན་པོ་ཡོད་མཁན་རྐྱང་རྐྱང་འདྲ་ཅིག་ཆགས་ཀྱི་ཡོད་རེད་བ། ཡང་སྒོས་དུ་བ་ཕྱག་ལས་གནང་མཁན་ཡིན་ན་ཕྱག་ལས་ལ་ཕེབས་དགོས་མཁན་ཡོད་ན་ཨ་ནི་དུ་བ་ཅིག་ཆོས་དུ་བ་ཅིག་ཏོག་ཙམ་ཅིག་བྱེད་དགོས་དྲན་ནས་ལས། ཨ་ནི་དཀའ་ལས་ཁག་པོ་བྱས། ལས་ཀ་དེ་དགོངས་པ་ཞུ་དགོས་ནའི་ལྕགས་ཟམ་པོ་བྱས་རེད་བ། འོ་དེ་ཡིན་པ་ཡིན་དུས་ཨ་ནི་དེ་འདྲའི་གི་གོ་སྐབས་དེ་བཟུང་ཡས་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་དུས་དེ་འདྲའི་གོ་སྐབས་དེ་ཁོ་བྱེད་ཡས་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི་ལས་ཁོ་འབུམ་འགྱུར་དེ་འདྲའི་བྱས་པའི་ཕན་ཡོན་ཐོབ་ཀྱི་ཡོད་རེད་བ། ཨ་ནི་ང་ཚོ་ཚང་མ་ལོ་ཁོ་དཀའ་ལས་ཉུང་ཉུང་ཅིག་བརྒྱབ། འབྲས་བུ་ཆེན་པོ་ཅིག་དགོས་མཁན་རྐྱང་རྐྱང་རེད་དེ་རེད་བ། འོ་དེ་ཡིན་པ་ཡིན་ན་ད་དེ་འདྲའི་གོ་སྐབས་བཟུང་དགོས་རེད། ཚེས་པ་15་འདྲ་པོ་དེ་འདྲ་དང་ཨ་ནི་ས་ག་ཟླ་བ་ཚེས་པ་15་ཟེར་ཡས་དང་ད་ལྟ་ཆོ་འཕྲུལ་དུས་ཆེན་དང་དེ་འདྲའི་གི་དུས་ཆེན་རྩ་ཆེན་པོ་དེ་ཚོ་ལ་ཡང་ད་སོ་སོ་གི་དངོས་གནས་དྲང་གནས་ཤུགས་བརྒྱབ་བྱས་བྱེད་ཐུབ་ན། ཨ་ནི་ཁེ་བཟང་ཡོད་རེད། ཁེ་བཟང་ཆེན་པོ་ཡོད་རེད། རེད་བ། དེ་ཡིན་དུས་སང་ཉིན་ད་རྣམ་པ་ཚོ་གནང་ཐུབ་ན་ཁོ་ཐེག་ཆེན་གསོ་སྦྱོང་བྱེད་ལས་ཞོགས་ཀས་རེད་བ། མང་ཆེ་ད་ཐེག་ཆེན་གསོ་སྦྱོང་བླ་མའི་མདུན་ནས་ཅིག་ཐོབ་ཚར་མཁན་ཡིན་པ་སོང་ཙང་ཨ་ནི་སོ་སོ་གི་སྟེང་གི་དྲུང་ནས་ལེན་ཆོག་གི་ཡོད་རེད། ཐེག་ཆེན་གསོ་སྦྱོང་དེ་ལེན། ཨ་ནི་ཉི་མ་གང་ཚང་ཆོས་ཀྱི་ཐོག་ལ་ཡ་སྐད་གང་ཐུབ་ཅིག་གནང་རེད་བ། ཨ་ནི་སྤྱིར་བཏང་ནས་ཁོ་ལས་ཀ་ལ་ཕེབས་དགོས་ཀྱི་ཡོད་ནའི་ལས་ཆོས་ཟེར་དེ་ང་ཚོ་སེམས་ནས་བྱས་ཡིན་པ་ག་ཚོད་ཉི་མ་ནས་ཞུས་ཚར་ཡིན་པ། ཆོས་ཟེར་དེ་ནང་སེམས་བསྒྱུར་བཅོས་བཏང་ཡ་རེད་བ། སེམས་དེ་ཁོ་འདོད་ཆགས་ཞེ་སྡང་གཏི་མུག་དེའི་དབང་དུ་ཡང་མ་བཏང་བ་བྱས་བྱས་ནས་ད་ལྟ་ང་ཚོ་སྡོམ་པ་དེ་ཚོ་ལེན་ཡ་དེ་ཚོ་ད་སེམས་དགེ་བའི་ཕྱོགས་ལ་སླེབས་ཡ་གི་ཐབས་ཤེས་ཅིག་རེད་བ། ང་དེ་བྱེད་ཀྱི་མེད་དེ་བྱེད་ཀྱི་མེད་དེ་བྱེད་ཀྱི་མེད་ཟེར་ཁས་ལེན་བྱས་ཡོང་དུས་ཁས་ལེན་དེ་བྱས་པའི་དབང་གིས་ཨ་ནི་སེམས་དེ་ཚོ་ལ་ཡང་མ་ཤོར་ཡ་ལ་ཡང་ཕན་གྱི་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད་བ། ད་གཙོ་བོ་ག་རེ་ཟེར་དུས་སེམས་དགེ་བའི་ཕྱོགས་ལ་ཡང་སླེབས་ཐུབ་ཡ་དེ། ད་དེ་ཕྱག་ལས་ལ་ཕེབས་སོང་ནས་ཁོ་ག་དུས་ཡིན་ནའི་སེམས་དགེ་བའི་བསམ་བློ་དེ་འཁོར་བསྡད་ན་ཨ་ནི་འགྲིག་གི་ཡོད་རེད། དེ་ཡིན་དུས་བྱུང་ན་ཞོགས་ཀས་ཐེག་ཆེན་གསོ་སྦྱོང་ཅིག་ལེན་ན་ཡང་དེ་ལེན་བདེ་བོ་དང་དེ་འདྲའི་སྐུ་མཉེལ་པོ་ཡོད་པ་ཡིན་ན། ཡང་ད་སང་ཉིན་ཉི་མ་གཅིག་རིང་ལ་ཡ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་གི་ཡིན་བསམ་པའི་དམ་བཅའ་ཞིག་གནང་། ད་ཉི་མ་ཆ་ཆེན་སྲུང་དགོས་རེད་ཟེར་ན་དཀའ་ལས་ཁག་པོ་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ང་རྒྱལ་འདྲ་པོ་དེ་ཡིན་ན། སྲུང་ཡ་དཀའ་ལས་ཁག་པོ་ཡོད་རེད་བ། ད་ཉི་མ་ཆ་ཆེན་སྲུང་དགོས་ན་ང་ཚོ་སྐད་ཆ་ཏོ་ར་མོ་ར་བཤད་དགོས་བྱེད་ཀྱི་འདུག་བ། དཀའ་ལས་ཁག་པོ་ཡོད་རེད། ད་གཞན་པ་དེ་ཚོ་ ཁ་སང་ཞུས་པ་ནང་བཞིན་བྱས་ནས་ཉི་མ་ཉི་མ་རེ་སོ་སོ་སོ་ཡ། ཡང་མིན་ན་ལུས་ཀྱི་སྒོ་ནས་མི་དགེ་བ་དེ་ཚོ་ངས་ད་རིང་བྱེད་ཀྱི་མེད་བསམ་བསམ་གྱི་དམ་བཅའ་བྱས། ཁ་སང་ངས་དེ་ཞུས་ཡིན་པ་གལ་གནད་འགག་དེ། ག་རེ་ཟེར་དུས་ཞོགས་ཀས་དེ་འདྲས་ཀྱི་ཁས་ལེན་དེ་གནང་ན། ཨ་ནི་བསྲུང་བའི་ཕན་ཡོན་དེ་ཐོབ་ཀྱི་ཡོད་རེད། ཨ་ནི་ཞོགས་ཀས་ནས་ཁས་ལེན་དེ་བྱས་མེད་ན། བསྲུང་སེམས་ཟེར་གྱི་རེད་བ། བསྲུང་བའི་བསམ་པ་དེ་མེད་ན། གལ་སྲིད་དེ་མ་བྱས་པ་ཡིན་ནའི་ལས་བསྲུང་བའི་ཕན་ཡོན་དེ་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་གནད་འགག་ཆེན་པོ་ཡོད་རེད། ང་ཚོ་མི་དགེ་བཅུ་པོ་མང་བང་བསྒྲིགས་དང་། མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད་མ་རེད། རེད་དེ་ལས་བསྲུང་སེམས་དེ་མ་སྐྱེས་པ་ཡིན་ཙང་དེ་བསྲུང་བའི་ཕན་ཡོན་ཐོབ་ཀྱི་ཡོད་མ་རེད། དེ་ཡིན་དུས་གྱོང་རེད་དང་། དེ་ལས་ཞོགས་ཀས་ནས་སོ་སོ་གི་བསྲུང་སེམས་དེ་བྱས་བཞག་ན། ཨ་ནི་དེའི་ཉིན་གང་ཁོ་དེ་མ་བྱེད་རྒྱུ་དེ་ཨ་ནི་རྒྱལ་བ་ཆགས་ཀྱི་ཡོད་རེད། བསྲུང་བའི་ཕན་ཡོན་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ད་ཉི་མ་ཆ་ཆེན་ཅིག་མི་དགེ་བཅུ་སྤོང་ཆ་ཚང་བསྲུང་གི་ཡིན་ཟེར་ན་དཀའ་ལས་ཁག་པོ་ཡོད་རེད། ད་སང་ཉིན་འདྲ་བོ་ཉི་མ་གཅིག་མ་ཐུབ་པ་ཡོད་མ་རེད་བ། ཉི་མ་གཅིག་འདྲ་བོ་ད་ཅིག་ཐེག་ཆེན་གསོ་སྦྱོང་ལེན་གྱི་མེད་ན་ཨ་ནི་ཞོགས་ཀས་ཅིག་ཡོན་ཆབ་དང་དེ་ཚོ་ཕུལ་ཆ་ཚང་ཕུལ་ཚར་དུས་སོ་སོ་གི་ཀུན་སློང་ཡག་པོ་ཅིག་བཅོས། ད་ཀུན་སློང་འདི་གལ་ཆེ་ཤོས་རེད་བ། ཁ་སང་ཉི་མ་ངས་ཡང་སེ་ཡང་སེ་ཞུ་གི་ཡོད་བ། ཀུན་སློང་བས་ཚེ་འདི་གི་ཀུན་སློང་ལ་ཡང་མ་སོང་བ་ཅིག་རེད་བ། ང་བདེ་པོ་ཡོང་ཡས། ང་སྐྱིད་པོ་ཡོང་ཡས། ངའི་སྤུ་གུ་ལམ་འགྲོ་ཡོང་ཡས། དེ་འདྲས་ཀྱི་བསམ་བློ་མ་བཏང་བ་བྱས། དངོས་གནས་དྲང་གནས་སེམས་ཅན་ཐམས་ཅད་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་ཟེར་ཏེ། ཁོ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་དགེ་བ་ཅིག་བྱས་པ་དང་། ཨ་ནི་དེ་མ་ཡིན་ཉིད་ཀྱི་ད་དཔེར་ན་འཇིག་རྟེན་འདི་གི་བསམ་པས་ཟིན་པ་ཚོ་ལ་ཆོས་ཁོ་རང་རིག་གི་ཡོད་མ་རེད། ད་སྐྱེ་བ་ཕྱི་མ་ངན་སོང་གི་བསམ་བློ་ཅིག་ག་རེ་ཟེར། མངོན་མཐོ་ལྷ་མིའི་གོ་འཕང་ཐོབ་པའི་གི་བསམ་བློ་དེ་འདྲའི་ཅིག་གིས་ཟིན་པའི་སྒོ་ནས་དགེ་བ་བྱས་པ་ཅིག་བྱས། དེ་ནང་བཞིན་ད་དེ་གིས་འགྲིག་གི་མི་འདུག་ཁོ་ཐར་པའི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་བྱས་བྱས། དེའི་ཆེད་དུ་ངས་དགེ་བ་དེ་འདྲ་དེ་འདྲ་སྒྲུབ་ཀྱི་ཡིན་ཟེར་བྱས་བྱས། ཀུན་སློང་དེ་འདྲའི་གི་སྒོ་ནས་བྱས་པ་ཅིག་བྱས། ཨ་ནི་དེ་ལས་ལྷག་པའི་ཁོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རེད་བ། སེམས་ཅན་ཐམས་ཅད་པའི་སྡུག་བསྔལ་གྱི་ང་དང་འདྲ་བར་སྡུག་བསྔལ་གྱིས་མནར་བསྡད་ཤག་ད་དེ་ཚོ་དངོས་གནས་སྡུག་བསྔལ་ལས་ཐར་བ་ངས་བྱེད་ཀྱི་ཡིན། ད་ད་ལྟ་ང་ལ་ཡ་བྱེད་ཡས་ཀྱི་ཁ་ཐབས་མི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ངས་སེམས་ཅན་གྱི་དོན་དག་བྱེད་ཐུབ་ས་རེད། དེ་ཡིན་དུས་ངས་སངས་རྒྱས་ཀྱི་གོ་འཕང་། དང་པོ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་ཨ་ནི་ངས་ད་ཅིག་མི་དགེ་བཅུ་སྤོང་འདྲ་བོ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་སྲུང་གི་ཡིན་ཟེར་བྱས་ན། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་ལེན་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་དེ་ཚོ་གསུམ་ནང་ལོགས་ནས་ཡིན་རྒྱུ་གསུང་ཡས་གཅིག་པ་གཅིག་རྐྱང་རེད། དེ་ལས་ཀུན་སློང་གི་ཁྱད་པར་གྱིས། ཨ་ནི་གཅིག་ལས་གཅིག་བད་ག་རེ་ཟེར་བ་ཕན་ཡོན་འདྲ་བ་བྱེད་ཀྱི་ཡིན་ན། ཨ་ནི་ལྡབ་ལོག་ལྡབ་ལོག་ཆགས་འགྲོ་གི་ཡོད་རེད། ཁོ་འཇིག་རྟེན་ཕྱི་མ་ད་ལྟ་དེ་མངོན་མཐོ་ལྷ་མིའི་གོ་འཕང་གི་ཐོབ་པའི་གི་བསམ་བློ་དེ་འདྲའི་ཅིག་གིས་བྱས་པ་དེ་ལས། ཨ་ནི་ཐར་པ་ཐོབ་པའི་གི་བསམ་བློའི་སྒོ་ནས་བྱས་པ་ཡིན་ན་དེ་ལྡབ་འགྱུར། ཨ་ནི་དེ་ལས་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཟིན་པ་བྱས་ན་དེ་ལས་བས་ལྡབ་འགྱུར། འོ་དེ་བྱེད་དགོས་དང་། དེ་ཡིན་དུས་ཨ་ནི་ཞོགས་ཀས་སྔོན་ལ་ཡང་ཀུན་སློང་ཡག་པོ་ཅིག་བཅོས། རེད་པ། སྔོན་ལ་ཡང་སོ་སོ་སྡུག་བསྔལ་གྱིས་མནར་ཚུལ་ཅིག་བསམ་བློ་བཏང་། སྡུག་བསྔལ་གསུམ་གྱིས་མནར་ཚུལ་ཅིག་བསམ་བློ་བཏང་། དེ་ནང་བཞིན་ད་སེམས་ཅན་ཐམས་ཅད་དེ་འདྲའི་མནར་བསྡད་ཤག་བསམ་བསམ་བློ་བཏང་། ཨ་ནི་ཅིག་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་དེ་ཚོ་གི་སྡུག་བསྔལ་བསམ་བློ་བཏང་ན་ཨ་ནི་ཏོག་ཙམ་ཅིག་ཚོར་བ་སླེབས་ཡ་ལས་ཁྱད་པར་ཡོད་རེད། དེ་ཚོ་བསམ་བློ་བཏང་། དེ་ཚོ་ལ་ཡང་སྙིང་རྗེ་ག་ཚོད་སྐྱེ་ཐུབ་ཐུབ་བསམ་བློ་བཏང་། ཨ་ནི་དེའི་སྙིང་རྗེ་དེ་གིས་ཀུན་ནས་བསླངས་ནས་ཨ་ནི་ད་ངས་དངོས་གནས་དེ་ཚོ་ལ་ཡང་སྡུག་བསྔལ་ལས་བྲལ་བའི་གི་ག་རེ་ཟེར་དགོས་རེད་ད། གྲོལ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་དགོས་ཀྱི་ཡོད་རེད། ངས་བྱེད་ཀྱི་ཡིན། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ག་ཚོད་ཤུགས་ཆེ་ཆེ་ཅིག་སྐྱེ་ཐབས་ཤིག་བྱས། ཨ་ནི་དེའི་ངང་ནས་ཨ་ནི་ངས་ད་རིང་ཉི་མ་གཅིག་གི་རིང་དེ་ལ་ཡ་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་གི་ཡིན། ངས་ཅིག་ལུས་ཀྱི་སྒོ་ནས་ཨ་ནི་སྲོག་གཅོད། མ་བྱིན་ལེན། ལོག་གཡེམ་གསུམ་བྱེད་ཀྱི་མེད། ངག་གི་སྒོ་ནས་རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བྱེད་ཀྱི་མེད། ཡིད་ཀྱི་སྒོ་ནས་བརྣབ་སེམས། གནོད་སེམས། ལོག་ལྟ། འོ་དེ་ཚོ་བྱེད་ཀྱི་མེད་ཟེར་བྱས། སོ་སོ་གི་ཡ་རྟེན་གྱི་དྲུང་ལ་ཡ་དམ་བཅའ་བྱས། འོ་འདུག་སེ་བྱས་བྱས་ཨ་ནི་ལས་ཀར་ཕེབས་དགོས་ཡིན་ནའི་ཕེབས། ཨ་ནི་ཡང་སེ་ཡང་སེ་དྲན་གསོ་བྱས། རེད་བ། དེ་ཞོགས་ཀས་ང་ཅིག་ཁས་ལེན་བྱས་ཚར་ཡིན་ཟེར་བྱས་ཡ་མེད་བཏང་བཞག་ན་འགྲིག་གི་མ་རེད་བ། ཨ་ནི་ཁོ་ཁས་ལེན་དང་འགལ་བའི་ཉེས་པ་ཡོང་གི་རེད། དེ་ཡིན་དུས་ཨ་ནི་ཉི་མའི་གུང་ལ་ཡ་ག་ཚོད་ཐུབ་ཐུབ་ད་ཉི་མ་གཅིག་གི་སོ་སོ་གི་ཡ་རིག་པ་བསྒྲིམས་ནས། ང་ཚོ་དོན་དག་གལ་ཆེན་པོ་གཅིག་ལ་ཡ་ཞེ་པོ་ཅིག་གལ་ཆེན་པོ་ཅིག་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན། Green Card གི་ཨེ་པོའིན་མེན་འདྲ་བོ་ཅིག་དང་སི་ཊི་ཛན་ཤིབ་གི་ཨེ་པོའིན་མེན་འདྲ་བོ་ཅིག་ཡོད་ན་བྱེད་སྙིང་མི་འདུག་ཨ། དཀའ་ལས་ཁག་པོ་ཞེ་པོ་ཡོད་རེད། སུ་གཅིག་གིས་བྱེད་ཀྱི་མ་རེད། ད་དེ་རྦད་དེ་ཨ་ལམ་ཅིག་དང་ཕལ་ཆེར་ལྔ་དྲུག་ཅིག་ག་ཚོད་བཀག་དགོས་ཡིན་ནའི་བཀག་བྱས་ནས་གཟབ་གཟབ་ཞེ་པོ་བྱེད་ཀྱི་འདུག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ང་ཚོ་གི་སེམས་བརྟན་སོང་ན། གལ་ཆེན་པོ་བརྩིས་སོང་ན། བྱེད་ཐུབ་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། དེ་ཡིན་དུས་ཉི་མ་གཅིག་རིང་ལ་ཡ་ད་བྱེད་མ་ཐུབ་ཡོད་མ་རེད་བ། ཉི་མ་གཅིག་ལ་ཡ་སོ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 ་རིག་པ་བསྒྲིམས་ནས། ད་རིང་ཉི་མ་གཅིག་དེ་གོ་སྐབས་ཡིན་ཨང་། དེ་ནང་བཞིན་གོ་སྐབས་ཡང་སེ་ཡོད་མ་རེད། རེད་བ། ནམ་ཞག་རྒྱུན་དུ་ནི་དགེ་བ་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མི་འདུག་ད་ད་རིང་དངོས་གནས་དྲང་གནས་འབུམ་ལ་འགྲོ་ཉེན་ཆེན་པོ་ཡིན་ན་ད། ད་རིང་གོ་སྐབས་མ་ལེན་ན་ག་དུས་ལེན་ཟེར། དེ་འདྲས་ཀྱི་བསམ་བློ་ཅིག་སོ་སོ་སོ་སེམས་ཤུགས་སྐྱེད། ཉི་མ་ད་རིང་ཡིན་ན་ངས་ཅིག་བྱེད་དགོས་ཟེར། འོ་འདུག་སེ་བྱས་བྱས་ཨ་ནི་སོ་སོ་ལ་དྲན་གསོ་བཏང་དང་། ཨ་ནི་ཉི་མ་གཅིག་དེ་ཁོ་ག་རེ་གསུངས་པ་ཡིན་ནའི་དགེ་བ་ཨ་ནི་ཕན་ཡོན་ཆེན་པོ་ཆགས་ཡོང་གི་རེད་པ། འོ་འདུག་སེ་བྱས་བྱས་ནས་ཨ་ནི་སང་ཉིན་དེ་འདྲས་སེ་གནང་རོགས་གྱིས་བྱས་བྱས་ནས་ངས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ང་ཚོ་ད་རེས་དེ་མཚམས་བཞག་རེད་པ། ང་ཚོ་སྨོན་ལམ་བྱེད་སོང་། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས།